Free Tibet! Tibet belongs to! Tibet belongs to! Long live! ཟླ་བ་2པའི་ཚེས་5ལྷག་དཀར་ཉིན་མོ་དང་བསྟུན་ཐའེ་ཝན་གྱི་རྒྱལ་ས་ཏའེ་པེ་ནང་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་Human Rights Network for Tibet and Taiwan གྱི་གོ་སྒྲིག་འོག་བོད་རང་དབང་ཆེད་རྐང་འཁོར་སྐོར་སྐྱོད་ལས་འགུལ་གྱི་ཉིན་དང་པོ་དེ་བཞིན་དངོས་སུ་དབུ་འཛུགས་གནང་ཡོད། དེ་ཡང་ཐོག་མར་ལས་འགུལ་བ་རྣམས་ཐའེ་ཝན་དུ་རྟེན་གཞི་བྱས་པའི་228སྐྱེད་མོས་ཚལ་དུ་འདུ་འཛོམས་ཀྱིས་ལག་ཏུ་བོད་ཀྱི་རྒྱལ་དར་འཕྱར་བཞིན་ལས་འགུལ་དབུ་འཛུགས་གནང་ཞིང་། ཐའེ་ཝན་གྲོས་ཚོགས་ཀྱི་མདུན་ཐང་དུ་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་རྗེས། དེ་སྔའི་འཛམ་གླིང་ནང་གི་ཐོག་བརྩེགས་ཁང་པ་ཆེ་ཤོས་སུ་གྲགས་པ་གཅིག་ཀླད་ཀོར་17དུ་ལས་འགུལ་མཇུག་སྒྲིལ་ཡོད། ལས་འགུལ་གོ་སྒྲིག་གནང་མཁན་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་ལས་འགུལ་དེ་བཞིན་གོ་སྒྲིག་ཞུས་པའི་དམིགས་ཡུལ་དང་སྦྲགས་ཏེ་གསུངས་དོན་ལ། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་ནི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་མིའི་འཐབ་རྩོད། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཕྱག་ལས་གནང་ཕྱོགས་སོགས་ཀྱི་སྐོར་རྒྱ་ནག་མི་མང་རྣམས་ལ་གོ་རྟོགས་སྤེལ་རྒྱུའི་སླད་ཕྱི་ལོ་2011ནས་འགོ་འཛུགས་གནང་ཡོད་པ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དེ་ནི་རྒྱ་ནག་སྐམ་ས་ཆེན་པོ་གི་ཡུལ་སྐོར་སྤྲོ་འཆམ་དང་སློབ་གྲྭའི་ཕྲུ་གུ་དང་དེ་ནི་མང་པོ་ཞིག་དེ་ཐེ་ཝན་ཕེབས་ཡོད་རེད། དེ་བྱེད་དུས་དམིགས་བསལ་གྱི་ཁོ་རང་ཚོ་ལ་ད་དམིགས་སུ་བཀར་བྱས་ཨ་ནི་དེའི་ངོས་ནས་ཨ་ནི་ཁོ་རང་ཚོ་ལ་ད་བོད་པའི་གི་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་ཡིན་པ་ཡིན་ན་ལས་རྒྱ་ནག་ཁོ་རང་ཚོ་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་རེད། དེ་ཡིན་ནའི་དེ་འདྲའི་གི་སྐད་ཆ་ཕ་གི་ལ་སྤྲོད་ཅིག་བཤད་ཆོག་གི་མེད་པ་དང་བཤད་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ཅིག་དམངས་གཙོའི་རང་དབང་ལུང་པ་ནང་ཁོང་ཚོ་སླེབས་པའི་སྐབས་དུ་ཨ་ནི་དངོས་ཡོད་ཀྱི་གནས་ཚུལ་དེ་ཁོ་རང་ཚོ་ལ་ཡིན་ནའི་གོ་སྐབས་ཅིག་ཡོད་རེད། ང་ཚོ་ཡིན་ན་ཡང་དངོས་ཡོད་ཀྱི་གནས་ཚུལ་བཤད་ཡས་ཀྱི་དེ་འདྲའི་གོ་སྐབས་ཅིག་བསྐྲུན་ཏེ། ཐེངས་འདིའི་བོད་རང་དབང་གི་ཆེད་རྐང་འཁོར་སྐོར་སྐྱོད་ལས་འགུལ་གྱི་གསར་འགོད་ལྷན་ཚོགས་སྐབས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་། ཐའེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་པུ་མ་ཤན་དང་ལྕམ་པེ་ཡུ་ཆན་རྣམ་གཉིས་དང་། ཐའེ་ཝན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་འགན་འཛིན་རྣམས་ནས་བོད་དོན་དང་འབྲེལ་བའི་གཏམ་བཤད་གནང་འདུག་དེ་བཞིན་ཁོང་གིས་མུ་མཐུད་ལས་འགུལ་དེ་བཞིན་སྤེལ་འགོ་བཙུགས་ནས་ད་བར་མི་ལོ་15ཧྲིལ་པོ་འཁོར་ཡོད་པ་དང་། འདས་པའི་མི་ལོ་15འི་རིང་ལས་འགུལ་དེའི་ནང་ཐའེ་ཝན་དུ་གནས་སྡོད་བྱེད་བཞིན་པའི་རྒན་གཞོན་བར་གསུམ་གྱི་རྒྱ་རིགས་དང་བོད་མི་མང་དག་ཅིག་ནས་མཉམ་ཞུགས་གནང་ཡོད་པ་མ་ཟད། དེ་སྔ་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ཐའེ་ཝན་དུ་ཆེད་ཕེབས་ཀྱིས་བོད་རང་དབང་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེའི་ནང་མཉམ་ཞུགས་གནང་ཡོད་པའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དང་ཐའེ་ཝན་གཞུང་གི་ངོས་ནས་བརྒྱ་ཆ་100ང་ཚོ་ལ་རྒྱབ་སྐྱོར་གནང་གི་ཡོད་རེད། གནང་དགོས་རྒྱུ་མཚན་དེ་ག་འདྲ་ཞུས་པ་ན། ང་ཚོའི་ལས་འགུལ་ལས་གཞི་སྤེལ་བསྡད་དེ་ཆོག་མཆན་ཞུས་ཏེ་ལས་འགུལ་སྤེལ་གྱི་ཡོད་རེད། ཨ་ནི་ཅིག་ཐེ་ཝན་དམངས་གཙོ་ཡང་དག་པ་ཅིག་རེད། ཁྱེད་རང་ག་རེ་ཡིན་ན་གསུང་ཆོག་གི་ཡོད་རེད། ཁྱེད་རང་བསམ་ཚུལ་ཞུ་ཆོག་གི་ཡོད་རེད། ཡིན་ནའི་ཅིག་ཞུ་ས་ས་ཆ་འདི་ལ་ཡང་ང་ཚོའི་གི་ཆོག་མཆན་ཞུ་བ་དེ་ལ་ཁོང་ཚོས་དགག་པ་བྱས་ནས་འོན་ཏེ་ཁོང་ཚོ་ཆོག་མཆན་མེད་པ་སོང་ཙང་དེ་བྱས་ནས་ཅིག་ཉེན་རྟོག་པ་རེད། མི་མང་རེད། དེ་འདྲས་ཀྱི་རྒྱབ་སྐྱོར་ཧ་ལས་པ་ཡག་པོ་བྱུང་སོང་། གཞན་ཡང་ཐེངས་འདིའི་ལས་འགུལ་དབུ་འབྱེད་སྐབས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་བོད་རང་དབང་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་མཁན་རྣམས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མི་རྣམས་ནས་བོད་ནང་དུ་ཡོད་པའི་བོད་མི་རྣམས་ཀྱི་མགྲིན་ཚབ་པ་གནང་སྟེ། རང་ཉིད་གནས་ཡུལ་ས་ཁུལ་ཁག་ཏུ་ལས་འགུལ་འདྲ་མིན་སྤེལ་ཏེ་བོད་ཀྱི་འཐབ་རྩོད་དེ་བཞིན་རྒྱུན་གནས་ཐུབ་པ་བྱ་རྒྱུ་དང་། ལྷག་པར་དུ་བོད་དོན་ལས་འགུལ་བ་རྣམས་ལ་རྒྱབ་སྐྱོར་གནང་རྒྱུ་ནི་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་བར་དུ་ང་ཚོ་ཚང་མ་ལོག་གི་དེ་སྲིད་དུ་ཡང་ཚང་མའི་ངོས་ནས་ཀྱི་དཀའ་སྤྱད་འབད་བརྩོན་བྱེད་དགོས་ཡ། བོད་དང་བོད་མི་གི་རང་དབང་གི་འཐབ་རྩོད་ནང་ལོགས་ལ་བོད་མིས་སྣེ་ཁྲིད་བྱས་བྱས་ནས་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས་དང་སྐུ་ལས་བརྒྱབ་དགོས་ཡ། འཐབ་རྩོད་ཀྱི་ཐོག་ལ་བློས་གཏོང་བྱེད་དགོས་ཡ་དེ་བོད་རིགས་ཚང་མའི་གི་ལས་འགན་རེད། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོག་འཛམ་གླིང་གི་ས་ཕྱོགས་ག་བ་ཅིག་ལ་བཞུགས་ཡོད་པ་ཡིན་ནའི། ས་གནས་ག་འདྲས་ཅིག་ལ་གཞིས་ཆགས་ཤིང་གནས་ཡོད་པ་ཡིན་ནའི་ཀྱི་བསམ་བློའི་འཁྱེར་སོའི་ནང་ལོགས་ལ་ཨོ་ང་བོད་པ་ཅིག་ཡིན་ད་བསམ་པ་ཅིག། ང་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་མགྲིན་ཚབ་པ་ཡིན་ད་བསམ་པ་ཅིག། གཞི་རྩའི་ཐེངས་འདིའི་ཐའེ་ཝན་རྒྱལ་ས་ཏའེ་པེ་ནང་བོད་རང་དབང་རྐང་འཁོར་སྐོར་སྐྱོད་ཐེངས་15པའི་ཉིན་དང་པོའི་ཐོག་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་རྣམས་དང་ཐའེ་ཝན་གྲོས་ཚོགས་འཐུས་མི་ཁག་དེ་བཞིན་ཐའེ་ཝན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁྱོན་མི་གྲངས་30ལྷག་ཙམ་ནས་མཉམ་ཞུགས་གནང་འདུག་ལ། ཉིན་རྒྱབ་ཏུ་ལས་འགུལ་བ་རྣམས་ནས་ཐའེ་ཝན་ནང་གི་གཙུག་ལག་སློབ་གཉེར་ཁང་ཁག་ཅིག་ཏུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པའི་ངོ་སྤྲོད་སོགས་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གཏམ་བཤད་ལས་རིམ་ཐོག་ལྷན་ཞུགས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།